མཚན་མོ་བདེ་ལེགས་ཚང་མ་ལོ་ལ། ད་ལྟ་ང་དེ་དགོང་མོའི་ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་རེད་ཤག་ང་ནང་ལ་འབྱོར་སོང་། ཚོང་ཁང་སྒོ་བརྒྱབ་བྱས་ད་ལྟ་ནང་ལ་ཡོང་ཡིན། ཡིན་ནའི་ད་ལྟ་ང་ད་དུང་འདི་ནས་ལས་ཀ་ཏོག་ཙམ་བྱེད་དགོས་ཡོད། ལས་ཀ་དེ་ག་རེ་ཟེར་ན་ད་ལྟ་ང་དེང་སང་ང་འགྲོ་བཞིན་པའི་གི་ངའི་ཚོང་གི་ད་ག་རེ་ཟེར་དགོས་རེད། དེ་སྐྲ་སྣུམ་དེ་གི་ཆེད་དུ་རེད་ཤག་ཡིན་ནའི་མོ་རང་གིས་ང་ཡ་གཙོ་བོ་དེ་ང་ལ་སྐྲ་ཡི་གི་སྐྲ་ལ་བྱུག་ཡའི་སྣུམ་དེ་མངགས་སོང་། ཡིན་ནའི་དེ་དང་མཉམ་པོ་ཡ་མོ་གི་ཅ་ལག་གཞན་པ་ཡ་འགའ་ཤས་ཤིག་མངགས་སོང་། ཅ་ལག་གཞན་པ་དེ་ག་རེ་ཟེར་ན་གྲོ་མ་དང་ཨ་ནི་སྤུ་གུ་གི་སྟོད་ཐུང་དེ་འདྲ་རེད་ཤག་འོ་དེ་འདྲ་འདྲ་བོ་རེད། ཨ་ནི་དེ་ཚོ་མོ་གི་མཉམ་དུ་མངགས་སོང་། དེ་ཡག་པོ་བྱུང་སོང་། དེ་སྙིང་རྗེ་མོ་ཞེ་དྲག་འདུག་དེ་ཡིན་པ་ཡིན་ན་ང་ཚོ་བུ་སྤུན་གསུམ་ཟེར་བྱས་བྱས་རེད་ཤག་དེ་ཚོ་མིང་ཧ་ཅང་སྙིང་རྗེ་མོ་འདུག་བུ་སྤུན་གསུམ་ཟེར་བ་དེ་ག་རེ་ཟེར་ན་དེ་རེད་ཤག་དེ་ཁོ་རང་ཚོ་གསུམ་རེད་ཤག་དེ་མདོ་སྟོད་རེད་ཤག་མདོ་སྨད་དབུས་གཙང་འདུག་སེ་བྱས་བྱས་ཁོང་ཚོ་གསུམ་ལ་ང་ཚོ་བུ་སྤུན་གསུམ་ཟེར་བྱས་བྱས་འདུག་སེ་ཡི་གེ་བྲིས་གནང་ཤག་འོ་འདུག་སེ་བྱས་མ་གཏོགས་སྐྲ་སྣུམ་གཅིག་པ་ཡིན་པ་ཡིན་ན་ཕ་གི་ནས་ལེན་མཁན་དེ་ཡིན་པར་བྱས་ན་ཡང་སྐྲ་སྣུམ་གཅིག་གི་ཆེད་དུ་ཏིས་གོང་ཆེན་པོ་རེད་ཤག་ཙང་མོ་གིས་ང་ལ་ཊི་ཤར་མངགས་པ་རེད། ཊི་ཤར་ད་དུང་ཟ་ཡ་གཞན་པ་ཡོད་རེད། དེ་ཡིན་པ་རེད་བྱས་ན་བུ་མོ་མཛེས་མ་གི་པར་རེད་ཤག་དེ་ང་ཚོ་སྤུ་གུ་བུ་གི་བུ་མོའི་གོན་པ་རེད་བྱས་ན་ཧ་ཅང་སྙིང་རྗེ་མོ་ཡོད་རེད། དེ་ལ་ཡི་གེ་སི་མི་སི་བྲིས་ཡོད་མ་རེད། པར་རང་རེད་ཤག་ར། དེ་ཡིན་པར་བྱས་ན་གངས་ཅན་བོད་ཀྱི་འདུག་སེ་བྱས། དེ་འོག་དེ་ལ་ག་རེ་བྲིས་འདུག་ལབ་ན་ལྷག་དཀར་བསུ། འདུག་སེ་བྲིས་ཤག་དེ་ནས་ཅ་ལག་གཞན་པ་ཡང་མཉམ་དུ་མངགས་བྱས། དེ་ནས་སྣུམ་མཉམ་དུ་བཏང་བ་ཡིན་ན་ཕན་ཚུན་གཉིས་ཆ་ལ་ཡག་པོ་ཞིག་འདུག་མ་གཏོགས་གཞན་པ་ང་ཡི་སྣུམ་བོ་ཊོ་ཆུང་ཆུང་གཅིག་གཉིས་ཅིག་སྐབས་ལ་དེ་ཕར་པོ་སི་ཊི་ཨོ་ཕི་སི་ཅང་བཏང་ག་འགྲོ་བ་རེད་བྱས་ཡིན་ན་ང་ལ་དུས་ཚོད་དེ་ཙམ་གྱི་མང་པོ་ཞིག་རག་ཡོད་མ་རེད། བྱས་ཙང་དེ་དཀའ་ལས་ཁག་པོ་རེ་ཞིག་འདུག་ཡིན་ནའི་ད་ལྟ་རོགས་པ་འགའ་ཤས་ཀྱིས་ཕྱི་ལོགས་ཀྱི་རོགས་པ་འགའ་ཤས་ཀྱིས་ང་ལ་འདུག་སེ་བྱས་བྱས་སྐྲ་སྣུམ་གཅིག་པོ་མིན་པ་བྱས་ཅ་ལག་གཞན་པ་ཡང་འདུག་སེ་མངགས་པ་ཡིན་ན་ངའི་ཅ་ལག་འདི་ཕར་པར་བཏང་བྱས་ཨ་ནི་སོ་སོའི་སོ་སོ་ཡ་ད་ག་རེ་ཟེར་དགོས་རེད། ག་རེ་སྣང་བ་འགྲོ་གི་འདུག་འོན་ཏེ་སོ་སོའི་ངོས་ནས་བདམས་བྱས་འདུག་སེ་ཨ་ནི་ཕན་ཚུན་ང་ཚོ་ཕན་ཚུན་གོང་ཚད་དེ་སྐད་ཆ་འདུག་སེ་བཤད། འོ་འདུག་སེ་བྱས་ནས་འགྲིག་ན་ཨ་ནི་ཚང་མ་ལོ་ལ་ཡག་པོ་ཞིག་ཅིག་བྱུང་སོང་། ད་ལྟ་མོ་གི་དེ་ཡིན་པ་ཡིན་ན་ད་དེ་ཡིན་པ་ཡིན་ན་ཡང་ཡ་ཚིག་དང་དོན་གཉིས་ཆ་ལོ་ཁ་ཁ་རེད། ཡི་གེ་དེ་རེད་པ། འདི་ན་འདུག་སེ་ལྟ་ན་ཁྱོད་ཚོས་མཐོང་གི་འདུག་ར། ཕ་ཡུལ་བོད་ལབ་ནས་འོང་འདུག་སེ་བྱས་བྱས། དེ་ཚིག་དོན་གཉིས་ཆ་ལོ་ཁ་ཁ་རེད་ཤག་དེ་ཧ་ཅང་ཡག་པོ་འདུག་དེ་སྙིང་རྗེ་ཤོས་རུ་རེད་ཤག་ཨ་རུ་ལ་ཁམས་པ་ན་ནིང་ང་ཚོ་འགྲོ་དུས་ལ། ཨ་རུ་ལ་ཁམས་པ་ས་ཡི་ཁ་བའི་ཡོང་དུས་ལ། སོ་ཡ་ལ་ས་ཡི་ཁ་བའི་ཡོང་དུས། ཨ་རུ་ལ་ཁམས་པ་ད་ལོ་ང་ཚོ་འཛོམས་དུས་ལ། ཨ་རུ་ལ་ཁམས་པ་སྤོ་ལ་མེ་ཏོག་བཞད་དུས་ལ། སོ་ཡ་ལ་སྤོ་ལ་མེ་ཏོག་བཞད་དུས། སོ་ཡ་ལ་སྤོ་ལ་མེ་ཏོག་བཞད་དུས། ཨ་རུ་ལ་ཁམས་པ་ངོ་ཆུང་ངོ་ཡམ་པ་ཞིག་ལ། ཨ་རུ་ལ་ཁམས་པ་ད་ལྟ་ཉལ་ཁྲི་ཤོང་སོང་ལ། སོ་ཡ་ལ་ད་ལྟ་ཉལ་ཁྲི་ཤོང་སོང་ལ། ཨ་རུ་ལ་ཁམས་པ་ཉལ་ཁྲི་ཤོང་བའི་མི་ལ། ཨ་རུ་ལ་ཁམས་པ་ནམ་ཡོང་ཁ་དྲོ་བཀྲ་ཤིས་ལ། སོ་ཡ་ལ་ནམ་ཡོང་ཁ་དྲོ་བཀྲ་ཤིས། སོ་ཡ་ལ་ནམ་ཡོང་ཁ་དྲོ་བཀྲ་ཤིས། དེ་འདྲ་བྱས་ད་ཡིན་ན་ངའི་ཁ་བྱང་བྲིས་ཡ་དང་སྦག་ས་ནང་བླུག་ཡ་གང་ལ་གང་འཚམ་ཞིག་ང་རང་གིས་བྱས་ཚར་བ་ཡིན། ནས་སང་ད་དུང་སང་ཉིན་ཕྱི་ལོགས་དེ་ལ་རས་བཀབ་ཡ་དང་ད་དུང་ལས་ཀ་ཏོག་ཙམ་ཡོད་རེད། དེ་ཚོ་ཚང་མ་ཕ་གི་ལ་ཁོ་རང་རྐང་བཙུགས་བྱས་ཁོ་རང་ཆེད་ལས་ད་ག་རང་བྱེད་མཁན་ཡོད་རེད། དེའི་འགྲམ་ལ་འགྲོ་ན་མ་གཏོགས་ང་ཚོས་ཏོག་ཙམ་ཕྱིན་ན་འགྲིག་གི་མ་རེད། དེ་ཕྱི་ལོགས་ལ་བཏང་ཡ་དེ་ས་ཐག་རིང་པོ་བཏང་ཡ་དེ་ཏིས་དཀའ་ལས་ཁག་པོ་དང་ཏིས་རྙོག་དྲ་ཚ་པོ་ར་ཅིག་ཡོད་རེད། ཡང་དེ་ཐབས་ཆག་ཅིག་བྱས་བཞག་ན་ཕར་ཏག་ཏག་འབྱོར་གི་མ་རེད་ར། འོ་དེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ལ་སེམས་ཅན་གནང་གོ།